Good morning. Good morning. དེ་གནམ་གཤིས་ཡོད་ཡག་པོ་ཆགས་ཤིག་དེ་ཙང་ཕ་གི་དེ་ཕ་གི་ཤོག་ཚོགས་ཚོགས་རེད་ཤག Good morning. ཨ་ནི། ཨོའི། ཟླ་བ་ང་ཚོ་པ་ཝར་བོལ་དང་འདི་ཉོས་ཡིན་པ། མེ་ག་ག་རེ། མེ་ག་ག་ལེ་རེད་ད་དྲན་པ་ཞིག་འོ་འདི་ད། འདི། ཨ་ནི། མེ་ག་མི་ལིན། མེ་ག་མི་ལིན། ང་ཚོ་ངའི་གྲོགས་མོ་ང་ཚོ་གསུམ་ཉོས་ཡིན་ར། མེ་ག་མི་ལིན། ཉོས་རེད། ཨ་ནི་ད་རེད་ཕུས་རེད་ཤག་ནམ་བར་རྐང་དུ་ཅེས་སླེབས་མ་སོང་། ད་དེ་རིང་དགོང་དག་པ་ཝར་བོལ་ལས་རེད་ད་ཡིན་པ། ད་ནམ་རྒྱུན་ད་ཉོ་གོ་མར་ཞེ་དྲག་ད་མཚམས་མཚམས་ཉོ་ཡོད་ད་ཡིན། ད་དེ་རིང་དགོང་དག་འགྲོ་ཅིག་བྱེད་ད། འདི་ཕྱི་ལོགས་ད་ཨ་མ་གནམ་གཤིས་སྐྱིད་མདོག་ཁ་པོ་ཞེ་པོ་ཞིག་འདུག་འགྲོ་ཡིན་ད། ངེད་ཀྱི་མ་ནི་པི་ལན་འདི་དེ། ད་ང་བི་ཌི་ཡོ་འདི་རྒྱག་དེ་ཤི། ངེད་ཀྱི་མ་ནི་པི་ལན་ད་ངེད་ཀྱི་ཇེ་ཀེ་ཊི་འདི་ཚོ་ད་ཡོད་བཞིན་ཚོ་འདྲ་བཞིན་བཞག་ཡ། གོང་ཁ་ཡོང་པོ་རྫོགས་འགྲིག་སར་དེ་ཚོ་པུ་ར་ཡ་འདུག་མཇལ་ད་དུག་ལོག་ད་ཤི་མེད་རེད་མེད་དུ། ད་ནི་དེ་མ་ནི་པི་ལན་ཡོད་ཡག་པོ་སྐྱེས་ཤག་འདི་ད་དཔེ་ཡག་པོ་སྐྱེས་ཤག་དེ། འདི་ད་ཡོད་ཡག་པོ་སྐྱེས་ས་འདི་ག་མ་འདུག་ལེ་ཤི་དེ་ཨི་ག་མ་འདུག་ཡོད་ཡོད་རིང་པོ་ཆགས་ཡོད་ད། དེ། མ་ནི་པི་ལན་ཁ་ཚ་བདེ་བ་སྤོ་འདོད་དེ་ར་ད་འདི་མ་བདེ་པོ་འདུག་ལེ་ཚ་ཤི། ཟླ་བ་གཅིག་ནང་ལ་ཨི་གམ་ཆ་ཚ་ཤི་དཔེ་མགྱོགས་པོ། ཨ་ནི་འདི་ང་ཚོ་ལས་བྱེད་ད་ལྟ་བེལ་ཝིའུ་ལས་བྱེད་གཅིག་པ་བསོད་ནམས་ལགས་ཁོ་རང་ཁ་ཚ་རྒྱ་གར་འགྲོ་རེད། ཚུར་ཤོག་ལེ་འདུག་དུ་བའི་ལ། དུ་བའི་འཆམ་འཆམ་འགྲོ་ས་ཁོ་རང་དང་ཁོ་རང་ཝའིཕ། ང་ལ་འདི་ཁྱེར་ལེ་ཤ་ལེ། དུ་བའི་ག་ཅི་ཡོད་ན་མེད་ན་སྙིང་རྗེ་མོ་ད། སྙིང་རྗེ་མོ་དཔེ་བཟོས་ཤག་འདི་དཀྱིལ་མ་འདི་ཤེལ་སྒོ་ག་ཅི་སྙིང་རྗེ་བྲལ། ཨ་ནི་ངེད་ཀྱི་ཧི་རོ་དང་ཧི་རོ་ཨིན། སྙིང་རྗེ་མོ་ཐེབས་འདུག་ཨ། འདི་མེ་ཏོག་འདི། འདི་མེ་ཏོག་འདི་དེ་ཨེ་འདྲ་སྙིང་རྗེ་མོ་ར། ཀ་ལར་ག་འདྲ་སྙིང་རྗེ་མོ། རི་ཡལ་ཀ་ལར་ཡག་པོ་ཞིག་འདུག་འདིར་དེ། རི་ཡལ་ཀ་ལར་འདི་རེད། འདི་ཧོལ་ཕུཌ་ནས་ཉོས་ན་ར་གོང་ཏིས་ཁེ་འདུག་ད་ཕྱི་ལོགས་ཉོ་བ་ལས་ད་རྗེས་མ་ཁྱེད་རང་ཚོ་གལ་སྲིད་དེ་འདྲའི་མེ་ཏོག་དགའ་བོ་ཡོད་ན་ལས་ད། ཧོལ་ཕུཌ་ལ་འདི་ལ་ངས་སྒོར་མོ་15་སྤྲད། མེ་ཏོག་སའིཛ་ཆུང་བ་རེད། ཡིན་ནའི་མེ་ཏོག་ཨེ་འདྲ་མང་པོ་འདུག་ཁ་ཤས་སྒོར་མོ་20་བྱེད་ཡོད་ད་25་བྱེད་ཡོད་འདི་ཚོ་ཡར་འདི་ལྕང་མ་རིང་པོ་བྱས་མེ་ཏོག་སྒང་ལ་རྩེ་ཉུང་ཉུང་ཞིག་འདུག་འདི་ལྕང་མ་ཐུང་ཐུང་བྱས་མེ་ཏོག་ཡོད་མང་པོ་འདུག་དཔེ་སྙིང་རྗེ་མོ་འདུག་ང་ཀ་ལར་འདི་ད་ཞུ་དགའ། ཨོབས། ཨེ་རེས། ད་ཅ་ལག་པོ་ར་སྟོན་འདི་འཁྲུ་ཡིན་པ་བེག་འདི་ཚོ་པོ་ར། ད་ལྟ་ག་བ་སླེབས་དེ་ལོག་པས། ང་ལོན་ཌྲི་འགྲོ་སོང་། ལོན་ཌྲི་འགྲོ་ནི་ཨ་ནི། ལོན་ཌྲི་འགྲོ་ད་ད་ལྟ་ཌྲའི་ཡར་བཏང་ཤེས་ར་ཨ་ནི་ཏིས་འགོར་གི་ཌྲའི་ཡར་བྱེད་དུ་ཨ་ནི་དེ་ཨོ་རེན་ཇུས་ཤིག་ཉོས་ཡིན་ར། ཨ་ནི་ཡུན་རིང་པོ་བསྡད་བསྡད་ན་གཟུགས་པོ་ན་ཡི་དོ། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ཕྱི་ལོགས་ལ་ཝོག་ལས་ཡིན་པ། དེ་དེ་སའིཌ་ལས་དེ་དེ་ལ་ཟམ་པ་འདྲ་བོ་ཅིག་ཡོད། ཊེན་ལས་ཊེན་ཆེ་ལས་དེ། ཊེན་ཆེ་ཏག་ཏག་དེ་འགྲོ་ས། ཨ་ནི་མ་སྙིང་རྗེ་མོ་མཐོང་དང་། དེ་ཟམ་པ་ལ་ར། སྔོན་མ་སྒོ་ལྕགས་འདྲ་བོ་ཞེ་དྲག་མཐོང་མ་མྱོང་ད་ར་དེང་སང་དེ་སྒོ་ལྕགས་ད་ཡ་འགོ་བཙུགས་ཤག་ད་ཟམ་པ་འདི་འདྲ་བོ་ཆུང་ཆུང་ཅིག་ཡོད། གནམ་གཤིས་ཡོད་ཡག་པོ་འདུག་ཨ་ནི་ང་རང་འདི་ནས་མར་ཕར་འགྲོ་ཚུར་འགྲོ་འདྲ་བོ་ཕྱིན་བསྡད་ཡོད་ད་ལྟ། ཉི་མའི་གུང་ལ་ཅིག་ལས་ཀ་འགྲོ་དུས་ཙམ་པ་ལ་ཉི་མ་དཀྱིལ་ལ་ཞེ་དྲག་འགྲོ་ཡ་རག་གི་མི་འདུག་ག་དུས་ནས་འདྲ་བསམ་གྱི་ཡོད་ད་ལས་ཀ་འགྲོ་དུས་གནམ་གཤིས་ཡག་པོ་དཔེ་འདུག་དེ་རིང་ཅིག་ཡ། ཕྱི་ལོགས་ལ་གོམ་པ་རྒྱག་འགྲོ་དུས་ད་སྐྱིད་པ་ལ་འགྲོ་བསམ་གྱི་ཡོད་འོན་བསམ་གྱི་ཡོད་ད། ད་དེ་རིང་དེ་སི་འོ་དེ་དེ་བྱེད་འོ་ལག་ལེན་བསྟར་དགོས། ད་ག་ལོན་ཌྲི་གི་གཡས་གཡོན་དེ་བ་ལ་གོམ་པ་རྒྱག་འདི། ད་ངས་ཁྱོད་ཚོ་འདི་ས་ཆ་ཏིས་ཅིག་ཡར་མར་སྟོན་དགོས་ར། ད་ལྟ་ང་ཚོ་འདི་འདི་རེད། ང་ཞུ་ཡག་པོ་བཤད་མེད་ད་ར། ང་ཚོ་91། འདི་ཕར་ཕྱོགས་འདི་91་རེད་ད་འདི། ག་ལ་འོར་91་ལ་འོར་91st་ལ་འོར་ར། 91st Street་དེ་དོ། འདི་འདི་རེད། ཀོ་རོ་ན་ཡིན་ཟེར། ཀོ་རོ་ན་ཨེ་ཝེ་ནིའུ། ཨ་ནི་ལོན་ཌྲི་འདི་གི་བར་ལ་ཡོད། འདི་བར་ལ་ཡོད། འདུག་ཕར་འགྲོ་ན་ང་ཚོ་ནང་ཕྱོགས་ལ་འགྲོ་གོ། འདི་ཨེ་འདྲས་བྱས་ནས་ལམ་ཁ་བཞི་མདོ་ཞིག་ད། འདི་ལམ་ཁ་བཞི་མདོ་འདི་མར་ཡར་མར་འགྲོ་དེ། ཚོང་ཁང་དེ་འདྲ་ཅི་ཞིག་འདྲ་བོ་མང་པོ་འདུག་ཨ་ནི། ཡིན། ནམ་རྒྱུན་ང་སེ་ལོན་མཚམས་མཚམས་ཕ་གི་ལ་འདི་ཡོད་ནེལ་སི་ཡ། སེན་མོ་བཟོ་ས་ཡ། སེ་ལོན་སེན་མོ་དང་རྐང་པ་དེ་འདྲ་བཟོ་ས་དེ་འོ་འདི་ཕ་གི་འདི་ཚོ་འདི་བྱས། ཕ་གི་ལ་འགྲོ་གི་ཡོད། སི་པེ་ནིཤ་ག་ཅིག་རེད། སི་པེ་ནིཤ་རེད། མེག་སི་ཀན་རེད། དེ་འདྲ་ཅིག་ག་ཅིག་རེད། ཨ་ནི་ཨེ་འདྲ་འདྲ་བོ་རེད། ཚོང་ཁང་ཆུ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 ང་མང་པོ་རེད། ཨ་ནི་འདི་རྩ་ལ་ཌོ་མི་ནོ་སི་དང་ཁ་ར་འདི་ཌོ་མི་ནོ་སི་དང་པ་པ་ཇོན་སི་དང་དེ་འདྲ་ག་ཅིག་འདི་ཟ་ས་འདྲ་བོ་འདུག་ར། ཨ་ནི་རྒྱ་མི་ཟ་ཁང་ཁ་ཤས་ཤིག་འདུག་འདི་ལ་མ་ཏིས་ཁ་ལག་ཏིས་ཡག་པོ་ཡོད་ཟེར། དེ་ལ་ཡི་ཟ་ཁང་ཞིག་འདུག་ར། དེ་འདི་ད་ཧང་མ་སི་ག་རེ་ཡིན་པ། ཨ་ནི། ད་ལྟ་ཉི་མའི་གུང་ལ་ད་ཞེ་དྲག་མཐོང་ཡ་མི་འདུག་དགོང་དག་དེ་བ་ཟ་མཁན་ཡོད་ཟེར། རྒྱ་མི་ཟ་ཁང་ཁ་ཤས་ཡག་པོ་སླེབས། ཨེ་འདྲ་འགྲོ་རེད་ཤི། ཕ་གི་ལ་ཨེ་ཁུ་པང་ཅར་སེན་ཊར་ཅིག་འདུག་ནམ་རྒྱུན་འདི་ནས་མར་འགྲོ་དུས་ནོ་ཊིས་ཆགས་ཀྱི་མི་འདུག་དེ་རིང་མཐོང་སོང་། ཨེ་ཁུ་པང་ཅར་བྱེད་མཁན་འགྲོ་གི་འདུག་ར། ཡིན་ནའི་དཔེ་ཞེད་ཀྱི་འདུག་ཡ། ཉི་མ་ངེད་ཀྱིས་འདྲ་མཐོང་མྱོང་། ཨེ་ཁུ་པང་ཅར་བྱེད་ནི། ཉི་མ་རྒན་གོག་ཅིག་ར། འདི་ག་རེ། སྐེད་པ་ལ་བྱེད་ནི། གཟུགས་པོ་པེ་ར་ལའིཛ་ཆགས་ཀྱི་ངས་མཐོང་མྱོང་ཨ། འོ་འདི་བྱེད་ནི་དཔེ་ཞེད་འདུག་གེ། རྩ་ཁབ་ནོར་ན་ཞེ་ན་སོགས་དཔེ་དང་། ཨོ་བི་སི་ལི་ཌོག་ཊར་ཨམ་ཆི་ཡག་པོ་ད་ལ་ད་འགྲོ་ཡོད་པ་ར། ད་དེ་བ་ལ་རྒྱ་མི་གི་ཅིག་དེ་ནས་མང་པོ་ར། ད་སུ་ཡག་པོ་ཡོད་སུ་ཡག་པོ་མེད་ད་བཤད་ལ་ཐུག་མ་ར་ང་ཚོ། འོ་དེ་ཕྱིན་ནས་རིསྐ་ལས་ཡོད་ཞིག་ཞེ་རྩ་ཁབ་ལ་ཡག་པོ་ལ་ཡིན་ད། ད་ཆུང་དེ་དྲག་འདུག་ཉི་མ་གི་ད་ལྟ་སྤྲིན་པ་ཡི་བཀག་འདུག་Next stop, 108th Street and 53rd Avenue. This stop is 108th Street and 53rd Avenue. ད་ང་ཚོ་རྒྱ་ནག་ལ་སླེབས། རྒྱ་ནག་ལ། འདི་ད་རྒྱ་མི་ཞེད། རྒྱ་མི་མི། འདི་སྐྱེས་པ་ང་ཚོའི་རྒྱ་མི་ཡིན་མདོག་མདོག་འགྲོ་ཡར། ཅ་ལག་ཡོད་རེད་ད། ད་འདི་ལ་ལུ་ཝི་ཊོན་གུ་ཆི་ཚང་མ་རག་རེད་ད། ས་ཁྲ་ཟུར་ལ། ཨ་ལས་འདི་ལའི་བྲེ་རི་འདི་གི་ཨོ་པོ་ཟིཊ་ལ་བཀག་འདུག་ཨ། ད་ང་ད་མཱསྐ་ཉོས་མ་མ་འགྲོ་འདུག་ད་ང་སྐྱུག་པ་སྐྱུག་རོགས་ཤིག་ལའི་བྲེ་རི་འདི་ཡོད་ཆེན་པོ་འདུག་གས། ཀུན་སི་ལའི་བྲེ་རི་ཕལ་ཆེར་ཀུན་སི་ལའི་བྲེ་རི་ཆེ་ཤོས་འགྲོ་ཡིན་ན་གང་ཞིག་ང་ཚོ་ཀུན་སི་ལའི་བྲེ་རི་འདི་ཚོ་ད་ཞེ་དྲག་ཆེན་པོ་མི་འདུག་ཨ། འདི་ཡོད་ཆེན་པོ་འདུག་དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། དུག་ལོག་བཙོང་ཡ་ཁྱི་ལས་ཤི། ཡ་ད། མར་ཀེཊ་མར་ཀེཊ། དུག་ལོག་བཙོང་ཡ་ད་ཅ་ལག་འདྲ་མི་འདྲ་བཙོང་ཡ་འདུག་གི། ཡ། སྙེ་མ། གོ་ལོ་ལ་སྤུ་སྦྱར་གྱི་འདུག་ཨ། འོ་འདི་སྤུ་བཀོག་ཡ་མེ་ཤིན་བཙོང་ཡ་འདུག་ཨ་ལེ། ཡག་པོ་འདུག་ང་ཚོ་སོ་ཌ་འདྲ་བོ་འདིར་སྤུ་སྦྱར་གྱི་ཡོད། ད་འདི་ལ་སིང་སོང་འདྲ་ཟ་ཡ་འདྲ་མི་འདྲ། འབྲས་མངར་མོ་ནི། འབྲས་ཀྱི་འདི་རེད། ལོ་ལི་པོབ། ཡ་ད་འཚང་ཁ་ཞེ་པོ་འདུག་ད་དེ་རིང་ག་པར་འགྲོ་ན་ལམ་ཁ་འདི་མགྱོགས་པོ་མགྱོགས་པོ་འགྲོ་མེད་འགྲོ་ཚར་ཡ་ཅེས་མེད་ག་འགྲོ་རེད། ད་ང་ཚོ་ཕ་ལ་ཤིང་གི་མེ་སི་ནང་ལོགས་སླེབས་ས། ཅ་ལག་ཅིག་ལོ་ཡོད་ལ། ནི་ཅ་ལག་གཞན་པ་ཅིག་པིག་ཨབ་བྱེད་ཡར། ང་ད་ཡར་འཛུལ་བ་དང་ཡར་པར་ཕིའུམ་དེ་དེ་མགོན་པར་ཕིའུམ་ས་ཆ་སླེབས། ཞེ་མེད་ཀྱི་པར་ཕིའུམ་དྲི་མ་ཁ་ར། མགོ་ནས་འདུག་གོ་ལམ་སང་། ཧེ་བཱས་ནང་ལ་ར་བཅུག་པ་བསྡད་པ་འདུག་ལེ་སྐྱིད་བཅུག་པ་བཅུག་རོགས་བྱེད། པར་ཕིའུམ་དྲི་མ་ཡོད་ཚོ་ཅིག་འདུག་ར། ཨ་མ་རླུང་བུ་སྐོར་ར་རྒྱག་ས་ཡོད་མ་ར། ཤིས་རྒྱ་གར་ནང་བཱས་སྐྱིད་པོ་སྐྱིད་རོ་ཅིག་ཡོད་སློབ་གྲྭ་འགྲོ་དུས་འོ་དེ་མིག་ནང་ལ་སི་ཅུ་ཨེ་ཤན་འདི་རོ་ཆགས་ཚུགས་པ་ས་བདེ་བ་པོ་འདུག་ལེ་ཞེ་མེད་འདི་རྒྱག་ས། ཨེ་ད་ད་ང་ཕློར་འདི་ལ་ཅེས་ཛ་མ་ནི་ཨེ་འདྲའི་བུ་མོ་ག་ཅིག་གོ་ལོ་སྙིང་རྗེ་མོ་འདུག་Michael Kors། ང་ད་མེ་སི་དཔེ་ཆེན་པོ་ཡོད་རེད། བ་ནི་ཀ་ལར་ཧ་ར་ལ་ཨ། ད་ཧིལ་འདྲ་བོ་ད་ཡིན་ད་འདི་མ་མཚམས་མཚམས་ཨོ་ཕར་ཡག་པོ་འདྲ་བོ་ད། ང་ཚོ་ནི་ཅ་ལག་ཉོ་གྱོན་རང་མཐོང་ཡོང་། ལས་ཀ་འགྲོ། ཨ་ནི་ཝིག་ཨེན་དེ་བ་ལ་ནི་ནང་འགྲོ་དེ། སྐོར་ར་འགྲོ་རྒྱ་ཤི། བེད་སྤྱོད་བར་མི་འདུག་ད་དུག་ལོག་ཉོ་ནའི་རེད། ཧིལ་ཉོ་ནའི་རེད། ཧང་གོ་གཞན་པ་ཉོ་ནའི་རེད། བསམ་བློ་ཡག་པོ་བཏང་ན་ནི་གྱོན་དུས་ཚོད་རང་རྒན་གོག་ཆགས་ཡིན་ཟེར་ད། ཀྱེ། གསེར་དང་དངུལ་ག་ཅིག་འདི་འདུག་ད་གོལ་ཌེན་དང་སིལ་ཝར་ག་ཅིག་སེས་ལ་ཡིན། ཧིལ་ཐོག་ཅིག་འདུག་ར་ནི་འདི་བུཊ་འདི་ཐོག་ལ་ཨ་མ། བུཊ་ཡ་ཡི་ཐོག་ད་འདི་གང་ཚར་འདི་རེད་ཤག་ལོང་རེད་ཤག་བུཊ་གང་ཚར་ལོང་། འདི་ནང་འགྲོ་འདུག་ཧིལ་འདི་ད། འདི་ཧིལ་ནང་འགྲོ་འདུག་ར། ང་འདི་རྒྱུ་ཆ་དེ་ཞེ་དྲག་དགའ་གི་མེད་གང་ཞིག་འདི་ནང་འགྲོ་འདུག་ཧིལ། འདི་ནང་འགྲོ་འདུག་སོབ་ད། ཡིན་ནའི་ཨེ་རེད་བུཊ་ཨི་གམ་ལོང་རེད་ད་དགའ་ཡི་བར་མེད། ནང་འགྲོ་ད་ཡང་ཁ་ཤས་ལ་དཔེ་ལེན་པོ་འདུག་ཡ་ཁ་ཤས་ད་ཁྱད་མཚར་ཞུ་མཐོང་གི་འདུག་སྙིང་རྗེ་མོ་འདུག་ད། ཀའོ་ཀའོ་དེ་སྙིང་རྗེ་མོ་འདུག་ནང་འགྲོ་འདུག་འདི། ཀ་ལར་ཡ་ད་ད་ཀ་ལར་མེ་ཇོ་རི་ཊི་ནག་པོ་རྫིག་པོ་འདུག་ཨ་ནི་ནག་པོ་དགའ་ཡི་ཡོད་ཀ་ལར་ཡ་བུཊ་དེ་འདི་ནང་ལོགས། དེ་འདྲའི་བྲའུན་དགའ་ཡི་འདུག་བྲའུན་དེ་འདྲའི་ཌཱག་འདུག་ཨེ་འདྲ་དགའ་ཡི་འདུག་སྙིང་རྗེ་མོ་འདུག་འདི་ཁ་ཅོར་ཀ་ལར་ཡོད་བཞིན་ཚོ་འདི་ད་སེའུ་འདི་ད། ཨ་ནི་འདི་ད་སྤྲད། འདི་ད་ཡོད་ཟིང་ཚོགས་འདུག་གེ་ཞེ་ན་ཚ་བྲལ་དང་། ཞེ་ན་ཚོ་ལ་བར་ཁ་ལ་བར་ད། དེ་སྤྲད་ཅི་དེ་ཆིམ་ཆིམ། ཡོད་ཆིམ་ཆིམ། ཟུ་ཡ་པར་ཊི་འདྲ་བོ་ལ་ད་སི་ཊེཇ་ཤོ་འདྲ་བོ་དེ་འདྲ་ལ་ཡ་སྙིང་རྗེ་མོ་མཐོང་གི་ཧའོ་ཡ། སི་ཊེཇ་དེ་བ་ལ་འདྲེ་ཁྲ་ཆི་པི་ཆི་གོ་ད། ནི་ཧང་གོ་ད་དེ་རེད། ད་ཅི་ང་གཉིས་ཧོཊ་པོཊ་ཟ་ས་ལས་ཡིན་པ་དེ་ཧོཊ་པོཊ་ང་བསྡད་ཤག་ད་ང་བསྡད་ས་འཇུ་དེ་ཡོད། ཨ་ནི་དེ་དེ་རིང་ད་སེ་ཊར་ཌེ་ཝིག་ཨེན་འཚང་ཁ་ཤིག་ཤིག་རེད་ཤག་ཨ་མ་ག་བ་ལྟ་ན་ཨེ་འདྲ་འཚང་ཁ་ཚོ། སྐད་ཚ་དྲགས་འདུག་མི་མང་པོ་ཡོད་ར། ང་དེ་བསྡད་ས་འཇུ་དེ་ཡོད། བསྡད་ས་མ་འཇུ་ན་ཧོང་ཡ་བསྡད་ས་རག་ས་མ་རེད། མི་མང་པོ་ཞུ་དོ། ཕྱེད་ཀ་མི་གཞན་པ་བསྡད་རེད། ཕྱེད་ཀ་ང་ཚོ་བསྡད་འཇུ་ཡིན། ད་དེ་ད་ལྟ་ནེབ་ཀིན་ཁྱེར་ནས་གཙང་མ་བཟོ། མི་མང་པོ་ཞུ། ཨ་ནི་གྲོགས་ཏོ་སོ་སྤུ་གུ་དེ་ག་ལ་ལྟ་དེ། སྤུ་གུ་དེ་ཡ་ག་བི་ཌིའོ་རྒྱག་དེ་ར། ཁོ་གི་མོ་རེད་ཤག་ང་ལ་ལྟ་དེ་ཅོ་ཡོད་ཅོ། རྗེས་ལ་བའི་ལ་ཡིན་པ་ཁོ་བའི་ལ་གི་མོ་ཤོད་ཤོད་འགྲོ། གྲོགས་ཏོ་ཆུ་ཚོད་ཨ་ཚོད་དུ་ལོག་པ། ཨོ་ཆུ་ཚོད་3་དང་ཕྱེད་ཀ་སོང་འགྲོ། 3་དང་སྐར་མ་22། མི་དེ་ཚོ་ག་ཅིག་འདུག་ས་མེད་ཅོ། ཕོན་ཁྱེར་ནས་བི་ལོག་གིང་བྱས་ཅག་སོང་འགྲོ། ཕོན་ཁྱེར་ནས་བི་ལོག་གིང་བྱས་ཅག་སོང་འགྲོ་ག་ལོག་པ། བེག་ཀེམ་ར་དེ་ང་ཚུར་རྒྱག་གོ་ར་ཡ། མི་དེ་ཚོ་ཡི་ཀེམ་ར་གི་སི་ཀྲིན་ལ་ཚུར་མཐོང་གི་འདུག་ཨ། མགྱོགས་སུ་ཤི་ལྟ་དེ་ག་འགྲོ་ཡ། ང་ཚོ་ཁ་དེ་ལ་ཁ་ལག་ཟ་ག་དུས་སླེབས་ན་ར་དེ་ཕུཌ་ཀོར་རེད། ཁ་ལག་ཟ་ག་དུས་སླེབས་ན་དེ་ལ་དེར། ངེད་ཀྱི་ནེབ་ཀིན་ལེན་བ་ཅིག་ཁྱོད་ར་དེ་ད། ས་ཆ་དེར། དེ་ལ་ར་ག་དུས་ནས་འདི་ཡོད་ཌྲའི་ཧོཊ་པོཊ་དཔེ་ཞིམ་པོ་རེད་ཡ། ཨ་ནི་ག་དུས་སླེབས་ན་མང་ཆེ་བ་འདི་འདྲ་བོ་ཟ་ཡི་ཡོད། འདི་གི་སྒང་ལ་གཅིག་ཡོད་རེད། སྒང་སྒང་གཅིག་འདུག་དེ། འོ་འདི་ལ་སྐྱེ་དམན་གཅིག་ཡོད་རེད། ཡོད་སྐྱེ་ཚ་བོ་རེད། ཌྲའི་ཧོཊ་པོཊ་ཨེ་འདྲ་བྲིས་ཡོད་དེ། སྒང་སྒང་དེ་སྐྱེ་ཁུ་དེ་སྐྱེ་དམན་དེ་སྐྱེ་ཡོད་ཚ་བོ་རེད། ཐུག་པ་ཡོད་ཧེ་ནུ་ཌལ། ཧེན་པུལ་ནུ་ཌལ་འདི་ཐུག་པ་ལག་པ་རང་གིས་འཐེན་ནས་བཟོས་ད། འོ་འདི་གང་ག་ཡོད་ཐུག་པ་ཞིམ་པོ་རེད། ཨ་ནི་འདི་ཀོ་རི་ཡན་ག་ཅི་ཅིག་རེད། ཨོ་འདི་ཀོ་རི་ཡན་ཟ་ཁང་རེད། ཀོ་རི་ཡན་ཟ་ཁང་འདི་ད་འདྲའི་འདྲ་བོ་རེད་ཤག་ཁ་ལག་ཉི་མ་ང་ཚར་གཅིག་འདི་ནས་ཟ་ཡིན། ཨེ་འདྲའི་ཞུ་ཧ་ལས་ད་ཞིམ་པོ་བྱུང་མ་སོང་། ཏོག་པོ་ཀི་ཟ་ཡིན་བསམས། འདི་ཝང་ཝང་ལ་ཡང་ཚར་གཅིག་མ་གི་ཝང་ཝང་ཟ་མྱོང་། ཅི་ཀན་ག་ཅི་འདི་ཞིམ་པོ་ཚོ། ཉ་ད་ཅིག་ཊེ་བལ་གཙང་མ་གཙང་ཉ་བཟོས། མི་ཟ་རོ་ཁ་ཤས་ཁ་ལག་དེ་འདི་གཡུག་བཞག་ཡོད་ད་ཡ། འདི་ད་འདི་རེད་ཊེ་བལ་ཆག་སྐྱོ་རེད། ཆག་སྐྱོ་འདྲ་བོ་ཅིག་རེད། ནས་ཌའེཊ་ཀོག་ང་ལ་རེད་ལ་ཡིན། གྲོ་དོ་སྟ། ཨ་ནི། གྲོ་གྲོ་དོ་སྟ་འདི་ག་ལ། ད་གི་ང་བཱས་ནང་ལ་ཞེ་མི་རྒྱས་ལ་ས་ཡ་ཨ་ཡོད་ཤིན་ཚོ་ཞེ་མི་རྒྱས་ཡ་སྐྱུག་པོ། ས་བདེ་བ་ལས་ཞེ་མི་འདི་ཅིག་ཡ་སྐྱུག་པོ་བྱས་ཀྱི་ཕི་ལིང་། ཕི་ལིང་འདི་མི་འདས་ཉི་མ། བིར་ནས་དམ་སི་ལ་དང་དམ་སི་ལ་ནས་བིར་སེ་ཀེན་སེ་ཊར་ཌེ་འགྲོ་དུས་བཱས་ནང་ལ་ཕི་ལིང་ཅིག་ཡོད་ར་འོ་དེ་ལས་ས། ཡོད་ན་སྐད། ངས་ནི་ཡང་ཞེ་མེད་ཏིས་གེ་ཡ་མོ་ཊ་ནང་འགྲོ་དུས་འདི་ག་ལ་ནི་པར་ཕིའུམ་དྲི་མ་ཅིག་ཁ་ས་ང་མང་ང་ཞེ་མེད་གེ་ཡོད་ན་སྐད། ད་སྐད་ཡག་པོ་གོ་ཡི་མེད་ཧ་མ་སི་དེ་ད་ཡོད་སྐད་ཚ་བོ་ང་ཡང་འདི་སྐད་ཆེན་པོ་སྐད་ཤེས་དེ་ཡ། ཁ་ལག་ལས་སོ་ལ་ཡིན། འདི་འབྲས་རེད་འབྲས། ཉ་འབྲས་གཉིས་བྱས། འདི་ཌྲའི་ཧོཊ་པོཊ། ཞིམ་ཉོ་ཧ་ལམ། ཟ་རེས་ད་ཟ་རེས། འདི་ཡིན་ཟེར་ཏོ་ཧྥུ། ཏོ་ཧྥུ་ཡིན་ཟེར་ཏོ་ཧྥུ། ཨོ་མ་མ་མ་ཅི་སོང་ཅི། ཞིམ་དྲགས་འདུག་ང་ཚོ་ཕ་ཆུ་འདི་ལ་རྒྱ་གར་ཁྱེར་ཤིག་རྒྱ་གར། ཁོ་གཉིས་ལུང་པ་གཞན་པ་དེ་ཡིན་ས་རེད། འདི་ཤོག་ ཁ་ཅིག་ཡུ་པེག་ཆུ་ར་ཡ། ང་ཚོ་ས་དུ་ར་དུ་མ། ས་ཧ་ཡོ། ཁ་ལ་མོ་ང་ཉི་ཉི་མ་དང་པ་སི་པའི་སི་ཟེར་ཡོད། ང་འདི་འདྲ་ཁ་ལག་འདི་མ་ཞིམ་ད་བཏང་གི་བྱུང་། འདི་བས་ཟ་མྱོང་ང་། ཁྱོད་ཚོ་ནི་འདི་འདྲ་ཐུག་པ་ཉུང་བ། ཁ་ལག་རྫུན་མ་ཧ་འདྲ་འདྲ་བོ་ཟེར། ཞེ་ ཞོགས་ཀས་གྲོད་ཁོག་སྟོང་པ་སྡོད་དགོས་ར། ང་ཚོ་ཆུ་ཚོད་12་ཕྱེད་ཀ་ག་ལེ་2་ཕྱེད་ཀ་ཟེར་ག་འགྲོ། ག་ལེ་2་ཕྱེད་ཀ་དེ་ཏུ་རུ་ཟ་རྒྱུ་ཏུ་རུ་སྤང་མ་ཟ་ཡིན་པ། ཞོགས་ཀས་བྲེག་ཕ་སི་ཟ་མེད། ग्रीन पेपर दो चला बहुत। ངེད་ཀྱི་བེག་རེད། བེག་སྐམ་བཞག་ཡིན་པ་ད་གིན། བེག་ཌྲའི་ཡར་ནང་བཏང་ཡིན་ད་འོ་དེ་བཞིན་སྐམ་བཞག་ཡིན། ཨ་ནི་ད་གིན་ང་ཚོ་ཕ་ལ་ཤིང་སླེབས་ས། ཕ་ལ་ཤིང་ལ་ཨ་ནི་བི་ཌིའོ་ཏིས་རྒྱག་དེ་ནས་ཕོན་བེ་ཊི་རི་རྫོགས་འགྲོ་བྱས། བེ་ཊི་རི་མི་འདུག་བེ་ཊི་རི་ལོ་ཆགས་ས་ནི་བི་ཌིའོ་རྒྱག་རག་མ་སོང་། ཨ་ནི་ང་གྲོགས་མོ་རྩ་ལ་འགྲོ། ཡང་མ་ཝོག་ཏོག་འགྲོ་ཕྱིན་པ། ནང་ལ་ཏིས་ཆུ་ཆགས་ས། ད་ད་ལྟ་གཞི་ནས་དེ་བྱེད་ཡོད་ད། ཁ་ལོ་ད་གིན་ལོན་ཌྲི་བྱེད་དགོས་བྱུང་མ་རེད། ལོན་ཌྲི་བྱེད་ཡ་སྟབས་ཚིག་རྒྱག་ཨ་ནི་ད་ད་གིན་བེ་ཤིཊ་ཚང་མ་འཁྲུས་ཡིན་པ། ད་འོ་དེ་བྱེད་དེ་བེ་ཤིཊ་སྟེང་ངན་འདྲ་བྱེད་དེ། ཨ་ནི་ད་དེ་རིང་བི་ཌིའོ་འདི་འདྲ་འདྲ་བོ་ཅིག་རེད། དེ་རིང་ཉི་མ་ག་རེ་ག་རེ་བྱས་ཡིན་པ་དེ་འདྲ་འདྲ་བོ་ཅིག་བི་ཌིའོ་ཞིག་རྒྱག་ཡིན་ར། ཨ་ནི་འདི་ལངས་སོང་། ཁ་ཚོ་འདི་སྔོན་ལ་ངེད་ཀྱི་ལཱ་སི་བི་ཌིའོ་ཞིག་དང་འོ་དེ་ནི་ཁྱོད་ཚང་མའི་རེ་སི་པོན་སི་དཔེ་ཡག་པོ་སྤྲད་སོང་། ཨ་ནི་ཁ་ལོ་རེད། ཚང་མ་ཡ་ནི་ཁ་ལོ་ཨིན་ཕོར་མེ་ཤིན་དཔེ་ཡག་པོ་འདུག་ཨ་ནི་ཅིག་སྐད་ཆ་དཔེ་ཁ་ལོ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་ད་ཕྱི་གསལ་ནང་གསལ་དེ་འདྲ་བཤད་ཤག་ཨ་ནི་ཚང་མ་ཐུགས་རྗེ་ཆེ་ལབ་ནི་ཡ། ཨ་ནི་ཅིག་ཁ་ལོ་རོ་དེ་དཔེ་དགའ་བོ་འདྲ་བོ་བྱས་ཤག་ར། ནི་ང་ཚོ་གི་ལས་ཀ་བྱེད་ས་ལས་བྱེད་གཅིག་པ་ཡོད་ར། ཨ་ནི་ལས་བྱེད་ཚང་མ་གི་བི་ལོག་ལྟ་དོ། ཨ་ནི་ཨེ་ལ་སོ་ཁྱེད་རང་བི་ལོག་དཔེ་ཡག་པོ་བཟོས་ཤག་ཡ། ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་སྡེ་བ་ལ་ད་ཕྱི་རྒྱལ་ཁག་འགྲོ་ར། ཨ་ནི་ཨིན་ཕོར་མེ་ཤིན་དེ་འདྲའི་འདྲ་བོ་ལས་ལོ། ད་ཨིན་ཕོར་མེ་ཤིན་སྤྲད་མཁན་ད་རག་གི་རེད་ར། ཡིན་ནའི་ངེད་ཀྱི་དཔེ་ཁ་ལོ་རེད། ཨིན་ཕོར་མེ་ཤིན་ཌི་ཊེལ་བྱས་ཨ་ནི་དཔེ་ཁ་རེ་བྱས་ཁ་ལོ་འདྲེ་སྤུས་དག་པོ་དཔེ་སྤྲད་ཤག་ལ། དཔེ་ཡག་པོ་རེད་འགྲོ་ལ་མི་འདས། ང་རང་གི་འདྲེ་ཚང་མ་ཡི་ཀོམ་པི་ལི་མེན་ཊི་ཡག་པོ་འདྲ་བོ་སྤྲད་ར། ཨ་ནི་ཏིས་ཁ་ལོ་སེམས་པ་ཡི་ཏིས་སྐྱིད་པོ་འདྲ་བོ་ཆགས་ཡ་ཅོ། ཨོ་ངེད་ཀྱི་དངོས་གནས་ཀྱི་ད་ཁ་ལོ་དེ་འདྲེ་སྐད་ཆ་ཡག་པོ་འདྲེ་ལ་ཡིན་ས་རེད་འགྲོ་བསམ་བསམ་འདྲ་བོ་ཆགས་ཡོད་ད། སོ་སོ་སོ་ཏིས་དགའ་ཚོར་འདྲ་བོ་བྱུང་སོང་། ཨ་ནི་ཚང་མ་རེ་སི་པོན་སི་ཡག་པོ་སྤྲད་ཤག་ཨ་ནི་ཐེང་ཁིའུ་ལབ་ཡིན། ཨ་ནི་བི་ཌིའོ་འདི་ཁ་ལོ་འདྲེ་འདྲ་བོ་མི་ག་ཚོད་མང་པོ་ལ་ཕན་ཐོགས་ན་བསམ་ནས་ངེད་ཀྱིས་ད་དེ་ཚོ་སྐད་ཆ་བཤད་ར། ཨ་ནི་འགྲོ་རེ་ཤི་ད། ང་སེམས་པ་སྐྱིད་པོ་འདྲ་བོ་བྱུང་སོང་། ཚང་མ་ཐུགས་རྗེ་ཆེ་ལབ་ཡིན། རེ་སི་པོན་སི་ཡག་པོ་བྱུང་ཤག་ཨ་ནི་ད་དེང་སང་ཡུ་ཊུབ་བཟོ་མཁན་དེ་འདྲ་མང་པོ་ཡོད་རེད་བོད་པ་སྤྱི་ཚོགས་ནང་ལོགས་ལ། ཨ་ནི་ངས་ཁ་སང་ཡང་གཅིག་མཐོང་སོང་ར། ངས་བི་ཌིའོ་ལྟ་ཡ་ལྟ་རག་མ་སོང་། ཡིན་ནའི་ངེད་ཀྱི་སབ་ཊའི་ཊལ་ནང་ལོགས་མཐོང་སོང་། དེ་ཁྱེད་རང་ཧྥ་རན་སི་ནང་ལོགས་ལ་སླེབས་ནས་ཨ་ནི་ཁ་ལོ་ཨེ་འདྲ་ག་རེ་ག་རེ་བྱེད་དགོས་ཡོད་མེད་ལབ་ནས་ཡ། ཨ་ནི་འོ་དེ་པོ་རོ་སེ་སི་དེ་ཡ་འགྲེལ་བཤད་བརྒྱབ་ན་ཡག་པོ་འདུག་ཨ། དེ་འདྲ་འདྲ་བོ། ཨ་ནི་ཨེ་འདྲ་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་འདྲ་བོ་བི་ཌིའོ་གང་མང་མང་འདྲ་བོ་ཞིག་སླེབས་ན་ཨ་ནི་ཡག་པོ་འདུག་བསམས་ར། ཨ་ནི་ཚང་མ་ལ་ང་བི་ཌིའོ་འདི་ག་རང་ཙམ་བཞག་ཡིན། ཚང་མ་ཐུགས་རྗེ་ཆེ། ཨ་ནི། Keep on liking, share and subscribe my channel. And bye bye. Good night. ཡེ་ཤེས་དེ་འདི་ད་ཡོད་སྐོར་གི་འདི་ད་ཁ་ཅོག་རེད། མང་རུ་མང་རུ་འགྲོ་འདུག་འདི་ད་ཨེ་འདྲ་བོར་ཡོད་ཀྱི་འདི་ཤི་དེ་ལོག་པ་ར་འདི་ལ། ཡ་ཡ་ཨ་ནི་གུཌ་ནའིཊ། ཚང་མ་ལ་སེམས་ཅན་ནང་གོ།